གཅིག་དང་ཕྱེད་ཀ་འདུག་སེ་འགྲོ་གི་རེད་ལབ་སོང་། ཨ་ནི་ང་ལ་རོགས་པ་བྱེད་དང་། ཐོག་མ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་བརྙན་ཐུང་འདི་ག་རེ་ག་ཡོད་ལབ་ན། ཨ་ནི་མང་པོ་ཅིག་སྐད་ཆ་དྲིས་འདུག་ར། ད་ངས་དམིགས་བསལ་གྱིས་ད་ང་ལ་དེ་ཞིག་ག་རེ་ཟེར་དྲི་བ་མང་པོ་བཏང་མཁན་ཡོད་ར། ཁོ་རང་ཚོ་ཆེད་དུ་ཡིན་ར། དེ་རིང་ཨ་ནི་གཞན་པ་ད་གནད་དོན་གལ་ཆེན་པོ་ཞེ་དྲག་མ་རེད། ད་ང་རང་གི་ག་ལེ་རེད། སྒེར་གྱི་མི་ཚེ་སྒང་ལ་སྐད་ཆ་རུ་དྲིས་ར། ཨེ་འདྲ་རུ་ད་ག་རེ་ཟེར། ཁྱེད་རང་བཟའ་ཟླ་དང་ཁྱོད་རང་གཉིས་དེང་སང་བརྙན་ཐུང་ནང་མཐོང་གི་མི་འདུག་མང་པོ་མཉམ་དུ་མཐོང་གི་མི་འདུག་ཨ་ནི་དེ་མ་ཟད་ད་ལྟ་མོ་ལྡེ་ར་ལྡུན་ལ་སླེབས་ཤག་ཨ་ནི་ཁྱེད་རང་ལྡི་ལི་ལ་གཅིག་པོ་ཨེ་འདྲས་ག་འདྲས་རེད། ཨ་ནི་ཁྱོད་རང་གཉིས་བར་གཅིག་ཆགས་རེད། ཨེ་འདྲས་འདུག་སྐད་ཆ་དྲི་མཁན་མང་པོ་འདུག་ར། མི་ར་ཡང་མི་ཡིན་ཟེར་བ་ཅིག་ལ་དོགས་པ་ཡོད་དོ། ཨ་ནི་ཨེ་འདྲས་འདུག་སྐད་ཆ་དྲི་མཁན་དཔེ་མང་པོ་འབྱོར་སོང་ར། ད་ག་ཚོད་ལ་ལན་རྒྱག་བསྡད་ཡོད་རེད་ར། འོ་དེ་གས་ད་ད་རིང་ངས་བརྙན་ཐུང་བཟོས་བྱས་ཨ་ནི་ངས་ལན་རྒྱག་གི་ཡོད་ར། ག་རེ་ལབ་ན། ང་རང་གཉིས་བར་གཅིག་གང་ཆགས་ཡོད་མ་རེད་ལབ་ར། ཨ་ནི་ག་རེ་ཟེར། མོ་ད་ལྟ་ལྡེ་ར་ལྡུན་ལ་ག་རེ་བྱས་ནས་འགྲོ་རེད་ལབ་ན། ལྡེ་ར་ལྡུན་ལ་ཁྱེད་ཚོ་མཁྱེན་གསལ་ལྟར་ཕུར་པ་དབང་ཡོད་རེད་བ། ཕུར་པ་དབང་ཡོད་དུས་ཨ་ནི་ང་ཚོ་ཚང་མ་མཉམ་དུ་འགྲོ་རྩིས་རྒྱག་དང་པོ་རེད་བ། འདིའི་རྗེས་ལ་ག་རེ་ཆགས་རེད་ལབ་ན་ཡང་ང་ཚོ་ནང་ལ་ཁྱི་ཕྲུག་གསུམ་ཡོད་རེད་བ། ཁྱི་གསུམ་ཡོད། ཨ་ནི་ཞི་མི་གཅིག་ཡོད་དུས་ཨ་ནི་ཡང་འདི་ཚོ་ཏོག་ཙམ་ཅག་སིང་པོ་བྱེད་ཀྱི་འདུག་ར། མཉམ་དུ་ཁྱི་མོ་ཊ་ལ་མཉམ་དུ་ཁྱི། ཨ་ནི་ད་ག་ནང་བཞིན་ཚང་མ་ཡང་ང་ཚོ་འདུག་ཁ་ལོ་ར་ད་ཁྱི་ལ་དགའ་བོ། ཨ་ནི་ཁྱི་མཉམ་དུ་བསྡད་ཐུབ་མཁན་འདྲ་མེད་དུས་མི་གཞན་པ་ཕར་ཕྱོགས་དེ་ཏོག་ཙམ་ཅག་སིང་པོ་ཚོར་གྱི་རེད་བ། ཨ་ནི་ང་ཚོ་ད་ག་ཡོད་མ་རེད། ཡིན་ནའི་མི་གཞན་པ་ཅག་སིང་པོ་ཚོར་དུས་ཡང་འདི་ལ་བསམ་ཤེས་ཨེ་འདྲ་རུ་ཅིག་ལན་ཅིག་ངས་ལན་རོ། ཨ་ནི་ག་རེ་ཟེར། ཁྱོད་རང་འགྲོ་ན་འགྲིག་གི་རེད་ལབ། ཁྱོད་རང་ཚོ་སྤུན་ཀྱག་ཚང་མ་མཉམ་དུ་འགྲོ། ཨ་ནི་ཕུར་པ་དབང་ཞུ། དངོས་གནས་ཁོ་ར་བྱིན་རླབས་ཆེན་པོ་རེད་བ། དངོས་གནས་ང་ཡང་འགྲོ་སྙིང་བྲོ་སོང་བ། ཡིན་པ་ཡིན་ན་ད་རེད་ད། ཨེ་འདྲ་ཕྱིན་ཆད་ཨ་ནི་ངེད་ཀྱིས་མོ་དང་ང་ལ་མཉམ་དུ་འགྲོ་འགྲོ་ལབ་ད་འདི་ཕྱི་འདི་རེད་ད། ཧ་ལས་རེད་ད། ཤོར་ཤོར་རོ། ཨ་ནི་ངེད་ཀྱིས་ང་རང་གི་བློ་ཐག་བཅད་པ། ང་ལྡི་ལི་ལ་བསྡད་ཡིན་རོ། ཁྱི་ཕྲུག་མཉམ་དུ་བསྡད། ཨ་ནི་ད་ག་ནང་བཞིན་ལྡི་ལི་ལ་ལས་ཀ་མང་པོ་ཡོད་ཡ། ལས་ཀ་ད་ལྟ་ཚར་མེད་རྒྱུ་མང་པོ་ཡོད། ནི་དེ་ནི་ཚང་མ་ངེད་ཀྱིས་ད་གཙང་མ་བཟོ་གི་ཡོད། ག་ལེ་ག་ལེ་གཙང་མ་བཟོས། ཡང་ཕར་འགྲོ་བྱས་ན་ཡང་ཏོག་ཙམ་ག་རེ་ཟེར་འདི་བྱེད་ཀྱི་འདུག་ག་ལེ་རེད། ལས་ཀ་མ་ཚར་རོ། ཡང་སེམས་ཁྲལ་ཐེ་བ་མང་པོ་སླེབས་ཀྱི་འདུག་འོ་འདི་གིས་ང་ལྡི་ལི་ལ་བསྡད་དེ་ཨ་ནི་ཚང་མ་འདི་བྱས་བྱས་ནི་མོ་ར་འདུག་མོ་ར་སྤུན་ཀྱག་མཉམ་དུ་འདུག་འགྲོ་བ་རེད། གཞན་པ་ཨེ་འདྲའི་དམིགས་བསལ་གྱི་ག་རེ་སྐུ་ཅིག་ཆགས་ཡོད་མ་རེད་ལབ་ཁྱོད་རང་ཚོ་ལ་ཞུ་འདོད་བྱུང་སོང་། ཁྱེད་རང་ཚོ་ལ་ནི་ཚང་མ་ད་མ་རོ། ཡང་དྲི་བ་དྲི་མཁན་ཡོད་ར། དྲི་བ་དྲི་མཁན་ཁག་དང་ཡང་ཁ་ཤས་ཡང་དོགས་པ་ཟ་མཁན་ཁག་ཡོད་ར། འདི་རྣམ་པ་ཚོ་ལ་ངེད་ཀྱིས་ལན་འདུག་རྒྱག་ཡིན་རོ། ཨ་ནི་འདི་གཅིག་བྱས་ར། ཨ་ནི་ད་ལྟ་འདི་ང་ཚོ་དྲ་རྒྱ་ནང་འདི་འགྲོ་བསྡད་ཤག་ག་ལེ་རེད། ཤི་ལོང་ལ་ང་ཚོ་བོད་པ་མི་ཚོས་སྙིང་རྗེ། ད་ཨ་རག་མང་པོ་བཏུང་ནས་ད་ཁོ་རང་ལུས་པོ་རྦད་ཁོ་རང་དཔེ་སྐྱོ་བོ་ཆགས། སྨན་ཁང་ལ་དཔེ་དཀའ་ལས་ཛ་དྲག་གི་གནས་སྟངས་འདི་འདྲས་སླེབས་བསྡད་ཤག་རོ། ཨ་ནི་འདི་ལ་བརྙན་ཐུང་བཟོ་མཁན་བསྟན་འཛིན་ཟླ་བ་ལགས། བསྟན་ཟླ་བ་ལགས་ངས་འདི་ཤག་རོ། ཁོ་རང་གིས་འདུག་བརྙན་ཐུང་བཟོས་བྱས་ཨ་ནི་སྙིང་རྗེ་རོགས་པ་དཔེ་ཡག་པོ་བྱེད་ཀྱི་འདུག་ཁོ་རང་ལ་རྗེས་སུ་ཡི་རང་ཡོད། ད་ག་ནང་བཞིན་ངའི་བརྙན་ཐུང་གཟིགས་མཁན་ཡོད་ན་ཁྱེད་རང་ཚོ་ག་རེ་ཟེར། འདི་ལ་ད་ལྟ་སྙིང་རྗེ། འདི་ལ་ང་ཚོ་བོད་པ་ནད་པ་ཞིག་འདུག་ཁོ་རང་ལ་འདུག་ཅིག་ཕན་ཐོགས་ཐུབ་ན་ཡག་པོ་རེད་བ། ཨ་ནི་ག་རེ་ཟེར། ཞལ་འདེབས་གང་བྱུང་བྱུང་ཡ། སོ་སོ་ངོས་ནས་གང་བྱུང་བྱུང་ཞེ་དྲག་ག་ལ་བར་ད། ཕོན་ཆེན་པོ་འགྲོ་དགོས་མ་རེད་ཡ། སྒོར་མོ་100། 200། 500། 1000 འདུག་བཏང་ནས་ད་ཏག་ཏག་རེད་དྲན་འདུག 1000 ལ་ད་དཔེ་གོང་ཆེན་པོ་ར། 500 ལ་ནས་ཁྱེད་རང་ཚོ་ད་ཁ་ཤས་མེད་མཁན་ཆེད་དུ་དཔེ་མང་པོ་རེད་བ། སྒོར་མོ་100 ལ་ནས་མང་པོ་རེད། སྒོར་མོ་10 ཨེ་འདྲ་ཨེ་འདྲ་བྱས་བྱས་ཚང་མ་གིས་ད་ཁ་ལ་ཏིས་ཏིས་ཏིས་བྱས་ནས་སྤྲད་ཐུབ་ན་ཨ་ནི་ཁོ་རང་ལ་ད་སྨན་བཅོས་བྱས་ལ་འདུག་ཕན་ཐོགས་ཀྱི་རེད་བ། ང་ཚོ་བོད་པ་གཅིག་པ་རེད་བ། འོ་འདི་ཡིན་དུས་ཨ་ནི་ཨེ་འདྲའི་གནས་སྟངས་ལ་མཐོང་དུས་ཡང་སེམས་པ་བཟོད་ཀྱི་མི་འདུག་ད་ག་ནང་བཞིན་དེ་ད་ལྟ་དེ་ཁོ་རང་གིས་འདུག་ཨབ་ཌེཊ་མང་པོ་སྤྲད་ཀྱི་འདུག་ར། ཁྱེད་རང་ཚོ་ཁོ་གི་བརྙན་ཐུང་གཟིགས་རོགས་གནང་ར། ཁོ་གི་བརྒྱུད་ལམ་དེ་ངས་འདུག་བཞག་ར། ཨ་ནི་དེ་གཅིག་ཟེར་རོ། ཨ་ནི་ད་ལྟ་དེ་བརྙན་ཐུང་བརྒྱུད་འདི་ཞུ་འདོད་བྱུང་ཟེར་རོ། ང་ཚོ་གཞིས་ཆགས་ལ་ཡང་དེ་ག་རེ་ཟེར། ང་ཚོ་གྲོང་གསེབ་ཀྱི་ཨ་ཅག་ཅིག་ཡོད་རེད་ཡ། ཨ་ཅག་ལ་ནི་ལས་ཀ་བྱེད་མཁན་རྒྱ་གར་རེད་ད། རྒྱ་གར་ཨ་ཅག་དཔེ་སྐྱོ་བོ་རེད་ར། ཨ་ནི་མོ་རང་གི་ད་འཚོ་བ་གནས་སྟངས་འགྲོ་ལ་ན་ཨེ་འདྲ་རེད་ད། ང་ཚོ་གཞིས་ཆགས་ཁག་དེ་ལ་ནང་གཙང་མ་འགྲོ་བཟོས། ཨ་ནི་འབྲས་ནང་འབུ་འདོད་ད་དེ་བཟོས། འབྲས་གཙང་མ་བཟོ་མཁན་དང་ཨེ་འདྲ་འགྲོ་རེད་ད། ལས་ཀ་པོ་རོ་ཕེ་ཤན་ལ་ན་དེ་འདྲ་འགྲོ་རེད་སྙིང་རྗེ། ཨ་ནི་གླ་ཆ་ཞེ་དྲག་ཡོད་མ་རེད་བ་ཁོང་ཚོ་རིགས་འདི་ལ། ང་ཚོ་བོད་པ་མང་པོ་ཅིག་གིས་ལབ་ཀྱི་རེད། ཨེ་འདྲ་འགྲོ། ང་ཚོ་བོད་པ་བོད་པ་ལ་རོགས་པ་བྱེད་དགོས་རེད། རྒྱ་གར་ལ་རོགས་པ་ཧ་ཅང་བྱེད་དགོས་འདྲ་ལབ་མཁན་མང་པོ་ཡོད་རེད་ཡ། ཨ་ནི་ཁ་ལོ་རེད་ད། ངས་འདི་ཚོ་རིགས་ལ་ག་རེ་ལབ་འདོད་བྱུང་ཟེར་ན་སྙིང་རྗེ། At the end of the day ཁོང་ཚོ་མི་རེད་བ། ཨ་ནི་སེམས་ཅན་ཐམས་ཅད་ལ་སྨོན་ལམ་རྒྱག་དུས། སེམས་ཅན་ཐམས་ཅད་ལ་ནི་སྨོན་ལམ་རྒྱག་དུས་ཚང་མ་ཚུད་ཚུད་རེད་བ། སེམས་ཅན་སུ་ཡིན་ན་ཚུད་ཀྱི་རེད་བ། འོ་འདི་གི་ཨ་ནི་སྙིང་རྗེ། ད་ལྟ་ཨ་མ་ལགས་འདི་བུ་མོ་ནད་པ་ཆགས་ཤག་ར། ངས་བརྙན་ཐུང་འདི་བཞག་གོ། ཁྱེད་རང་ཚོ་གཟིགས་དང་ར། बाबू जी, हमें मदद करो, हमारा लड़की बहुत बीमार है। हमने बहुत इधर उधर लेके गया, मगर कुछ को नहीं हुआ। हमारा पास उतना पैसा नहीं है। अभी डॉक्टर लोग बोलता है कि तुम कैसा भी करके जल्दी निकालो, नहीं तो वो लड़की। འོན་ཏེ་ཨ་ནི་དུས་བརྙན་ཐུང་ལ་དེ་ཞིག་ད་དེ་མོ་རང་གི་དུས་ང་ལ་འབྲེལ་བ་བྱེད་བྱས་ཨ་ནི་ཅིག་ཁ་ལ་རོགས་པ་བྱེད་ཐུབ་ན་དྲན་བྱས་ང་ལ་འབྲེལ་བ་བྱས་སོང་ར། ཨ་ནི་ངས་སྨན་ཁང་གི་བིལ་དང་ཆ་ཚང་དེ་ཚང་མ་བཞག་དགོས་ར། ཨ་ནི་འགྲོ་སོང་མོ་དེ་ཁ་ལོ་མཆིན་པ་རེད་ད་གློ་བ་རེད་ཅིག་ལབ་སོང་ར། འདི་ལ་འགྲོ་སོང་དེ་ད་དེ་ད་འདི་དངོས་གནས་རེད་དོ་རྫུན་མ་རེད་དོ་ལྟ་ཆོག་རེད། ང་རང་ཨ་ཕ་འགྲོ་རེད་ར། དེ་གྲོང་གསེབ་ལ་འགྲོ་རེད། བུ་མོ་དེ་མིང་ཨ་ཅག་དེ་མིང་ལ་པུཤ་པ་ལབ་ཀྱི་འདུག་པུཤ་པ་ལབ་དགོས་རེད་ར། ད་ཁྱོད་རང་ཚོ་ཡིད་དུ་ཆེས་མེད་ན་ང་ཚོ་གཞིས་ཆགས་མི་ལ་སྐད་ཆ་དྲིས་འགྲིག་གི་རེད་ར། གནས་ཚུལ་དེ་དངོས་གནས་རེད་རྫུན་མ་རེད་ལབ་འདུག་ཡ། ཨ་ནི་མོ་རང་གི་བུ་མོ་དེ་སྙིང་རྗེ་དཔེ་ཛ་དྲག་གི་གནས་སྟངས་ཅིག་ལ་སླེབས་ཏེ་ཤི་ར། ཨ་ནི་འགྲོ་སོང་དེ་ག་ཚོད་འགྲོ་གི་ཁ་ལོ་སྨན་ཁང་གི་རིན་པ་དེ་འབུམ་གཅིག་དང་ཕྱེད་ཀ་འདུག་སེ་འགྲོ་གི་རེད་ལབ་སོང་། ཨ་ནི་ང་ལ་རོགས་པ་བྱེད་ད་ལབ་སོང་། ཨ་ནི་ངས་ལོས་ཡིན་ལབ་རོ། ཨ་ནི་པཱ་ལགས་ལྟ་ག་འགྲོ་འདི་བྱས་བྱས་ཨ་ནི་དངོས་གནས་རེད་ཤག་ལབ་སོང་། གནས་ཚུལ་དེ་དངོས་གནས་རེད་ཤག་ལབ་སོང་། གནས་ཚུལ་དེ་དངོས་གནས་རེད་ཤག་ལབ་སོང་རོ། ཨ་ནི་ག་རེ་ཟ་ད་འདི་ངེད་ཀྱི་བརྙན་ཐུང་བརྒྱུད་བྱས་ཨ་ནི་ངེད་ཀྱི་Google Pay scanner བཞག་གོ་ངས་དེ་ལ་ང་རང་ང་ཅིག་བཞག་གོ་རོ། ཨ་ནི་ཁྱེད་རང་ཚོ་འདུག་ཁ་ལོ་ཞལ་འདེབས་རྒྱག་མཁན་ཡོད་ན་ཨ་ནི་རྒྱག་རོགས་བྱེད་རོ། འབུམ་གཅིག་དང་ཕྱེད་ཀ་འབུམ་གཅིག་དང་ཕྱེད་ཀ་འདུག་ཚང་ང་དང་ཨ་ནི་ང་རང་གི་འདུག་ཞལ་འདེབས་དེ་ངས་མེད་པ་བཟོས་ཡོད་རོ། འབུམ་གཅིག་དང་ཕྱེད་ཀ་འདུག་འབྱོར་བ་དང་ཞལ་འདེབས་མེད་པ་བཟོས་ཡིན། འགན་དེ་ང་རང་རང་འཁྱེར་ཡོད། ད་ཐེངས་མ་དང་པོ་ཡིན་ད་འདི་འདྲའི་འགན་འཁྱེར་ཡས་བྱོས། སྔོན་མ་འགྲོ་ན་ང་བྱས་མེད་མི་གི་ཁ་བཏང་གི་རེད་འདི་འདྲ་ཞིག་ལ་བྱས་ང་དཔེ་འདི་ཡོད། ད་ད་ལྟ་ད་ལན་དེ་ང་འགན་འཁྱེར་ཡོད་རོ། ཨ་ནི་ཁྱེད་རང་ཚོ་ཞལ་འདེབས་ག་ཚོད་བྱུང་ན་གནང་རོགས་བྱེད་རོ། སྒོར་མོ་1་2་3་4་ག་ཚོད་བྱུང་ན་གནང་རོགས་བྱེད། ཐིགས་པ་བསགས་པའི་རྒྱ་མཚོ་རོ། ཨ་ནི་ངེད་ཀྱིས་སྒོར་མོ་1་ཕུལ་ནས་ཁྱེད་རང་ཚོ་རྗེས་ལ་ཉི་མ་གཅིག་ཡང་བརྙན་ཐུང་ག་རེ་བཟོས་ཡོད་ལབ་ན། རྩིས་ཁྲ་ག་ཅིག་བརྙན་ཐུང་བཟོས། རྩིས་ཁྲ་བརྙན་ཐུང་ནང་ཚང་མ་མིང་ཐོན་གྱི་རེད་ད། ཨ་ནི་ཁྱེད་རང་ཚོ་མིང་ཐེབས་མེད་ན་ཨ་ནི་ང་ལབ་རོགས་བྱོས། ད་ག་ནང་བཞིན་ངས་Google Pay གི་དེ་history ཡོད། Transaction history ནང་ལ་ངས་screenshot རྒྱག་ནས་སྐོར་ངས་ཚང་མ་ལ་ཏག་ཏག་བཤད་ཀྱི་རེད་དེ་ལ་རོ། འོན་ཏེ་ཞུ་འདོད་བྱུང་སོང་རོ། ཁྱེད་རང་ཚོ་ཨ་ནི་དགེ་བ་ལས་ཀ་བྱེད་ཀྱི་ད་གོ་སྐབས་ཅིག་རག་ཡོད་རེད་རོ། ཨ་ནི་ཚང་མ་ལ་Google Pay ཡོད་རོ། སྒོར་མོ་1་2་ག་ཚོད་བྱུང་ན་འགྲིག་གི་རེད། བཅུ་ད་སུ་སེམས་པ་རོ། སུ་སེམས་པ། ཨ་ནི་སྒོར་མོ་འབུམ་གཅིག་དང་ཕྱེད་ཀ་འདུག་ཚང་ཚར་ན་ཨ་ནི་ངེད་ཀྱིས་བཀག་གི་རེད། ད་ད་ག་རང་རེད། ད་འབུམ་གཅིག་དང་ཕྱེད་ཀ་limitation limit རེད་རོ། limit ཚད་ད་ག་རང་རེད། ཨ་ནི་ཁོ་རང་ཚོ་གིས་འབུམ་གཅིག་དང་ཕྱེད་ཀ་དེ་རེ་བ་བྱེད་ཀྱི་འདུག་རོ། ཨ་ནི་ད་ག་ནང་བཞིན་ད་ངའི་པཱ་ལགས་ཕར་འགྲོ་བྱས་སྐད་ཆ་དྲིས། ད་དཔེ་བརྟན་པོ་རེད། སྐད་ཆ་དེ་ཚོ་དཔེ་བརྟན་པོ་རེད། ཡིན་ནའི་ཁྱོད་རང་ཚོ་ཡིད་མ་ཆེས་ན་རྗེས་མ་ངེད་ཀྱི་རྩིས་ཁྲ་ནང་ངའི་མིང་ཚང་མ་བླུག་དགོས་རེད། ཨ་ནི་འདུག་ཟིན་རོ། ཨ་འདི་བྱས་ང་དགའ་བོ་མེད། ད་ཨ་འདི་ཅིག་donation ལེན་འགྲོ་ད་ཨ་ནི་མི་ལ་རོགས་པ་བྱས་ད་འདི་ངས་ཅིག་འདི་མ་རེད། དྲང་པོ་ཤོད་རོ། བྱེད་སྙིང་བྲོ་འདུག་ར། ཡིན་ནའི་ཁ་ལོ་camera མདུན་ལ་ལངས་བྱས་ཡང་ཁ་ལོ་ཨ་འདི་བྱེད་ལས་འདི་ཚོ་ཡང་ཁ་ལོ་ར་ད། ངས་སྔོན་མ་content ཅིག་ཏུ་བྱེད་ཡིན་རོ། ད་ཡིན་ནའི་འདི་ང་རང་ད་ཁ་ལོ་ར་ད་ང་རང་ཡང་ཅིག་འདི་མ་རེད་ཟེར་རོ། ཨ་ནི་འདི་མི་འདུག་རྫུན་མ་འདྲ་ཆགས་ཀྱི་འདུག་ར། ང་རང་གི་ད་ད་ལྟ་འདི་གནས་སྟངས་འདི་ག་རེ་ལབ་ན་སྙིང་རྗེ་སྐྱེ་དམན་གྱི་ཨ་ཅག་འདི་གི་བུ་མོ་འདི་དཔེ་སྡུག་ཅག་ན་བོ་དཔེ་འདུག་ར། ཨ་ནི་རོགས་པ་གང་མགྱོགས་མགྱོགས་གནང་རོགས་གནང་ར། ཚང་མ་གི་ངོས་ནས་རོ། ངའི་བརྙན་ཐུང་གཟིགས་ཡོད་ན་གང་མགྱོགས་མགྱོགས་གནང་རོགས་བྱེད། ཨ་ནི་ད་ག་ཡིན་རོ། བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་གོ་བ་དེ་སེམས་པ་བཟང་པོ་བྱེད་རོགས་བྱེད། ཨ་ནི་བུ་ཡ་རབས་ཀྱི་བརྙན་ཐུང་རབ་དང་རིམ་པ་མང་པོ་སླེབས་ཀྱི་རེད། ད་ལྟ་ང་བསམ་བློ་བཏང་བསྡད་ཡོད་ལ་བསམ་བློ་བཏང་བསྡད་ཡོད་ར། ཁྱེད་རང་ཚོ་རྒྱབ་སྐྱོར་ཧ་ལས་པ་ཡག་པོ་གནང་གི་འདུག་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ། ཁྱེད་རང་ཚོ་གི་རྒྱབ་སྐྱོར་གྱི་བཀའ་དྲིན་ལ་བརྟེན་བྱས་ཨ་ནི་བུ་ཡ་རབས་གནས་ཡོད་རེད། གཞན་པ་བུ་ཡ་རབས་གཅིག་གང་མ་རེད། འོ་འདི་ཞུ་འདོད་བྱུང་སོང་། ཨ་ནི་ཚང་མ་ལོ་ག་བ་དོན་སེམས་པ་བཟང་པོ་བྱེད། བརྙན་ཐུང་ད་ག་ཙམ་ཡིན། བོད་རྒྱལ་ལོ།